ཐབས་ཀྱི་ཐུགས་རྗེ་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། འོ་ལགས་སོ། ད་དེ་ནས་བདག་ཅག་གི་སྟོན་པ་མཉམ་མེད་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་གུས་ཕྱག་སྔོན་དུ་བཏང་ནས། ད་ད་ལན་བརྙན་ཐུང་དེའི་ནང་དུ་དེ་ནས་ངས་སྟོན་པའི་ཨ་ནི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཆེན་ཁག་གི་ཨ་ནི་ངོ་སྤྲོད་ཅིག་བྱས་ན་བསམ་སོང་། ད་དེ་ཡང་ཨ་ནི་ལུང་མེད་ཁུངས་མེད་མ་ཡིན་པ་ཨ་ནི། ད་ཕྱག་དཔེ་དེ་ཨ་ནི་ཕལ་ཆེར་ཁྱེད་རྣམ་པས་གཟིགས་ཡོད་རྒྱུ་རེད། ད་ལྟ་བར་དུ། དམ་ཆོས་སྣང་བའི་སྒྲོན་མེ་ཟེར་ནས། འོ་ལགས་སོ། ད་དེ་ཡང་མཛད་པ་པོ་དེ་ཨ་ནི་བློ་གསར་གླིང་གི་དགེ་བཤེས་དཔལ་ལྡན་གྲགས་པ་ཁོང་གིས་ཨ་ནི་མཛད་གནང་བ་རེད་འདུག་ཨ་ནི་ཁོང་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་རྒྱུ་དང་། ད་དེ་ནས་དེ་ངས་ཨ་ནི་མར་རིམ་པས་རིམ་པས་ཀློག་གིན་ཀློག་གིན་ལ་དེ་ནས་སོ་སོ་གིས་དེ་ནས་གང་ཤེས་པའི་ཐོག་ནས་ཨ་ནི་དེ་ལ་འགྲེལ་བཤད་རྒྱབ་ཀྱི་ཡིན། རེད་བ། ད་དེ་ཡང་ལེའུ་དང་པོ་དེ་དེ་ནས་སྟོན་པའི་དུས་ཆེན་ཁག་གི་ངོ་སྤྲོད་རེད་བ། ད་དེ་ཡང་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། དེ་ལ་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཞེས་གསུངས་པ་ལྟར། འདིར་སངས་རྒྱས་ཀྱི་ཐུན་མོང་དང་ཐུན་མོང་མ་ཡིན་པའི་མཛད་པ་རྣམ་ཐར་རྒྱ་མཚོ་ལྟ་བུའི་ནང་ནས་མཛད་ཆེན་ཁག་ཨ་ནི་བསྟན་པའི་དུས་ཆེན་གྱི་སྐོར་མཁས་དབང་དུ་མའི་གསུང་ལས་བཏུས་ཏེ་མདོར་བསྡུས་ཙམ་གླེང་བར། ད་སྤྱིར་བཏང་དེ་བདེན་པ་རེད། ད་སྟོན་པ་རྫོགས་པའི་སངས་རྒྱས་ཀྱི་རྣམ་ཐར་དེ་ལ་དེ་ནས་ཐུན་མོང་དང་ཐུན་མོང་མ་ཡིན་པ་ཟེར་ན་ཡང་རེད། ད་དེ་ནི་མདོར་བསྡུས་དང་རྒྱས་པ་ཟེར་ན་ཡང་རེད། ད་མ་འདྲ་བ་མང་པོ་སླེབས་ཀྱི་ཡོད་རེད། རེད་བ། ཨ་ནི་ཐེག་པ་ཆེན་པོའི་དབང་དུ་བཏང་བ། ཐེག་པ་ཆེན་པོའི་དབང་དུ་བཏང་བའི་ཨ་ནི་རྣམ་ཐར་ཁ་ཁ་ཅིག་སླེབས་ཀྱི་ཡོད་རེད། ཨ་ནི་ཐེག་པ་དམན་པའི་གི་ཨ་ནི་དབང་དུ་བཏང་བའི་གི་སྟོན་པ་སངས་རྒྱས་ཀྱི་རྣམ་ཐར་ཁ་ཁ་ཅིག་སླེབས་ཀྱི་ཡོད་རེད། རེད་བ། ད་སྤྱིར་བཏང་འདི་ལ་འགལ་བ་གང་ཡང་ཡོད་ས་མ་རེད། རེད་བ། མི་མཐུན་པ་གང་ཡང་ཡོད་ས་མ་རེད། འོ་ལགས་སོ། ད་དེ་ནས་ད་མདོར་བསྡུས་ཅིག་ཨ་ནི་དགེ་བཤེས་ལགས་ཁོང་གིས་དེ་ནས་མར་གསུང་གི་ཡིན་གསུང་གི་འདུག་བ། ད་དེ་ཡང་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་དེས་དང་པོ་མ་གྱུར་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པས་མནར་ཞིང་། བདེ་བ་རྒྱུ་དང་བཅས་པས་ཕོངས་པར་ཨ་ནི་མི་བཟོད་པའི་ཐུགས་བརྩེ་བ་ཆེན་པོས་དྲངས་པའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་དགོངས་པའི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་དང་ཨ་ནི་བསྡུ་བའི་དངོས་པོ་བཞི་ཡི་ཉམས་ལེན་ལས་བརྩམས་ཏེ་བསྐལ་པ་གྲངས་མེད་གསུམ་དུ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས། མཐར། བསྐལ་བཟང་སངས་རྒྱས་1000་གིས་སངས་རྒྱས་པའི་མཛད་པ་བསྟན་པའི་གནས་མཆོག་ཁྱད་པར་ཅན་འཕགས་ཡུལ་རྡོ་རྗེ་གདན་དུ་ཡང་དག་པར་རྫོགས་པའི་སངས་རྒྱས་པ་སྟེ། རེད་བ། ད་དེ་ཡང་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་དེ་ཕལ་ཆེར་ཨ་ནི་ཐེག་པ་ཆེན་པོའི་གཞི་བྱ་ཡིན་འགྲོ་རེད་བ། ད་དེ་ཡང་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་རེད་བ། ཨ་ནི་ཐུགས་བསྐྱེད་ཟེར་བ་དེ། ད་ངས་ད་འགྲོ་བ་སྡུག་བསྔལ་བའི་ཨ་ནི་སེམས་ཅན་དེ་ཚོ་ལ་དམིགས་ནས་རེད་བ། འཁོར་བ་ལ་སེམས་ཅན་མཐའ་མེད་པ་ཨ་ནི་སྡུག་བསྔལ་དེ་ནི་ད་མི་ལ་དེ་ནི་ད་སྐྱེ་རྒ་ན་འཆི་གི་སྡུག་བསྔལ་དང་རེད་བ། དུད་འགྲོ་ལ་དེ་ནི་གཅིག་གིས་གཅིག་ལ་ཟ་བའི་སྡུག་བསྔལ་དང་དེ་ནི། ད་དེ་ག་ནང་བཞིན། ག་རེ་ཟ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ་དང་རེད་བ། དམྱལ་བ་ལ་ཚ་གྲང་གི་སྡུག་བསྔལ་དང་། ད་དེ་ལྟ་བུའི་ད་སྡུག་བསྔལ་མང་པོ་ཡོད་རེད་བ། འགྲོ་བ་རིགས་དྲུག་ལ་དེ་ནི་འཁོར་བ་དེ་ལ་ཁམས་གསུམ་འཁོར་བ་དེ་ལ་དེ་ནི་སྡུག་བསྔལ་མེད་པ་ཅིག་ཡོད་མ་རེད་བ། ད་དེ་ཐམས་ཅད་ལ་དམིགས་ནས་ཨ་ནི་དེ་དག་ཐམས་ཅད་སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་ལས་བྲལ་དགོས་ཀྱི་འདུག་བདེ་བ་དང་ཨ་ནི་ཁོང་རྣམ་པ་ལ་ཨ་ནི་བདེ་བ་སྤྲད་དགོས་ཀྱི་འདུག་ཟེར་བ་ད་རེད་བ། དེ་གི་དོན་དག་ལ་དམིགས་ནས་དེ་ནི། བྱང་ཆུབ་ཀྱི་གོ་འཕང་ཟེར་བ་དེ་ཐོབ་དགོས་ཀྱི་འདུག་ཟེར་ནས་དེ་ནི་ཐོག་མར་ཐུགས་བསྐྱེད་རེད་བ། ཐོབ་དགོས་ཀྱི་འདུག་ཟེར་བའི་བསམ་པ་བསྐྱེད་པ་དེ་ཐུགས་བསྐྱེད་པ་རེད་བ། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཟེར་དང་པོ། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། ད་བར་དུ་དེ་ནས་སྐྱེ་བ་གཅིག་ལ་མ་ཡིན་པ། སྐྱེ་བ་གཉིས་ལ་མ་ཡིན་པ། སྐྱེ་བ་གསུམ་ལ་མ་ཡིན་པ། ཨ་ནི་སྐྱེ་བ་100་ལ་མ་ཡིན་པ། བསྐལ་པ་ནས་བསྐལ་པ། བསྐལ་པ་གྲངས་མེད་གསུམ་དེ་ལ་ཡང་ད་ཨ་ནི་རྩི་སྟངས་མང་པོ་ཞིག་ཡོད་རེད། ད་བསྐལ་པ་གྲངས་མེད་གསུམ་དེ་ལ་ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དཔག་ཏུ་མེད་པ་བསགས་རེད་བ། ཨ་ནི་ཕར་ཕྱིན་དྲུག་གི་ཉམས་ལེན་བྱས། ཕར་ཕྱིན་དྲུག་ལོངས་སུ་སྤྱོད། འོ་དེ་འདྲ་གི་སྒོ་ནས་བསྐལ་པ་གྲངས་མེད་གསུམ་ལ་ཨ་ནི་ཚོགས་བསགས། དེ་ནས་ཐ་མ་ལ་དེ་ནས་སངས་རྒྱས་ཨ་ནི་1002། རེད་བ། བསྐལ་པ་འདི་ལ་སངས་རྒྱས་1002་ཟེར་ན་ཡང་རེད། ད་སངས་རྒྱས་1002་ཨ་ནི་སངས་རྒྱས་ས་གི་གནས་དེ་ཆ་ཨ་ནི་ཚང་མ་ལོ། སངས་རྒྱས་1002་ཚང་མ་སངས་རྒྱས་ས་གི་གནས་དེ་གནས་མཆོག་རྡོ་རྗེ་གདན་ཡིན་གསུང་གི་ཡོད་རེད། རེད་བ། མི་ཡུལ་དུ་སངས་རྒྱས་པ་དེ་ཡང་མི་ཡུལ་གྱི་ནང་ནས་དེ་ནི་རྡོ་རྗེ་གདན་ཡོད་རེད་བ། ང་རང་ཚོ་གནས་མཆོག་རྡོ་རྗེ་གདན་དེ་དེ་ནི་དཔེ་མི་སྲིད་པའི་རྩ་ཆེན་པོ་བརྩི་དགོས་པའི་རྒྱུ་མཚན་དེ་དེ་རེད་དོ། ག་རེ་ཟེར་ན་ད་སངས་རྒྱས་ག་ཚོད་ཨ་ནི་ད་འབྱུང་འགྱུར་གྱི་སངས་རྒྱས་ཐམས་ཅད་ གནས་མཆོག་རྡོ་རྗེ་གདན་དེ་ག་རང་ལ་སངས་རྒྱས་པའི་ཨ་ནི་ད་རྒྱལ་རྒྱུད་རེད་འདུག་བ། དེ་སོང་ཙང་ཨ་ནི་དེ་དཔེ་མི་སྲིད་པའི་ཨ་ནི་རྩ་ཆེན་པོ་ཡིན་པ་བྱས། ཨ་ནི་ལྷག་པར་དུ་ད་ལྟ་གི་ཨ་ནི་རྣམ་འདྲེན་བཞི་པ་སྟོན་པ་ཤཱཀྱ་ཐུབ་པ་ཁོང་ཡང་གནས་མཆོག་རྡོ་རྗེ་གདན་ལ་སངས་རྒྱས་པ་རེད་བ། ད་དེ་ཡང་ཨ་ནི་སྤང་གོས་ཀྱི་སྒྲིབ་པ་ཐམས་ཅད་སངས་ཤིང་དག་པ་དང་། མཁྱེན་གོས་ཀྱི་ཤེས་བྱ་ཐམས་ཅད་དུས་ཅིག་ཅར་དུ་མངོན་སུམ་དུ་གཟིགས་པའི་བློ་གྲོས་རྒྱས་པའི་མཛད་པ་བསྟན་ནས། ཐུགས་བརྩེ་བ་ཆེན་པོས་གདུལ་བྱ་རྣམས་ལ་རང་རང་གི་སྐལ་བ་དང་འཚམས་པའི་སྡུག་བསྔལ་སེལ་ཐབས་དང་། བདེ་བ་སྒྲུབ་ཐབས་ཨ་ནི་བླང་དོར་གྱི་གནས་མཐའ་ཡས་པ་ཞིག་བཀའ་སྩལ་བ་ལས། ཨ་ནི་མདོ་རྒྱ་ཆེར་རོལ་པ། བསོད་ནམས་རྣམ་སྨིན་དེ་དེར་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ། ཅེས་སོགས་དམ་པར་མཛད་དེ། དེ་ཡང་སེམས་ཅན་རྣམས་དུས་རྟག་ཏུ་བདེ་བ་འདོད་ཅིང་སྡུག་བསྔལ་སྐད་ཅིག་ཙམ་ཡང་མི་འདོད་པར་མཚུངས་ལ། དེ་ལ་བསོད་ནམས་བསགས་ན་མི་འདོད་པའི་སྡུག་བསྔལ་ཉེས་སྐྱོན་ཐམས་ཅད་སེལ་ཐུབ་པ་དང་། གནས་སྐབས་དང་མཐར་ཐུག་གི་འདོད་དོན་ཨ་ནི་དེ་གའི་ཐམས་ཅད་འགྲུབ་ཐུབ་པར་གསུངས་པ་ལྟར། བསོད་ནམས་བསགས་པ་ལ་ཅི་ནུས་ཀྱིས་འབད་བརྩོན་བྱེད་པ་ཤིན་ཏུ་གལ་ཆེ། རེད་བ། ད་བདག་ཅག་གི་སྟོན་པས་བསྐལ་པ་གྲངས་མེད་གསུམ་ལ་དེ་ནས་སྐྱེ་བ་གཅིག་མ་ཡིན་པ། སྐྱེ་བ་གཉིས་མ་ཡིན་པ། སྐྱེ་བ་གསུམ་མ་ཡིན་པ། སྐྱེ་བ་ནས་སྐྱེ་བ། ཚེ་རབས་ནས་ཚེ་རབས་ལ་དེ་ནས་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ནས་ཞུས་པ་ཡིན་ན། ཚོགས་བསགས་པ་ཡིན་ན། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་པ་ཡིན་ན། ཨ་ནི་རང་ཉིད་ཀྱི་འདོད་པའི་བདེ་བ་དེ་ཐོབ་པ་དང་། སྡུག་བསྔལ་དང་བྲལ་བ་དང་། རེད་བ། ཨ་ནི་བསམ་པའི་དོན་ཐམས་ཅད་ཆོས་བཞིན་དུ་འགྲུབ་པ་དེ་ཨ་ནི་ངེས་པར་དུ་ཨ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་དགོས་པ་ཨ་ནི་ཡིན་པ་དེ་བསྟན་གྱི་ཡོད་རེད་ཟེར་བ། ད་དེ་ཡང་བསོད་ནམས་བསགས་པ་ལ་ཨ་ནི་ཐབས་ཚུལ་རྟེན་འབྲེལ་ལེགས་འགྲིག་བྱུང་ན་ཚེ་ཆུང་ངུས་ཀྱང་རླབས་ཆེན་གྱི་བསོད་ནམས་བསགས་ཚུལ་མང་དུ་ཡོད་པར་གསུངས་ཤིང་། དེ་ཡང་ཞིང་དང་། བསམ་པ་དང་། སྦྱོར་བ་དང་དུས་སོགས་ཀྱི་སྒོ་ནས་ཁྱད་པར་གྱུར་པ་ཡིན། འོ་ལགས། ད་བསོད་ནམས་བསགས་དགོས་པ་དེ་དེ་འདྲས་ཀྱི་གལ་ཆེན་པོ་ཡིན་ན། ད་བསོད་ནམས་བསགས་ཚུལ་དེ་ག་རེ་རེད་ཟེར་བ། ང་རང་ཚོ་བསོད་ནམས་ཀྱི་ཚོགས་ག་འདྲས་བྱས་ནས་བསགས་དགོས་རེད་ཟེར་བ། ད་ང་རང་ཚོ་སོ་སྐྱེ་ཐ་མལ་པ་ཞིག་གིས་ཡེ་ཤེས་ཀྱི་ཚོགས་ཨ་ནི་བསགས་ཟེར་བ་དེ་ཡོད་མ་རེད། རེད་བ། བསགས་ཐུབ་ཀྱི་མ་རེད། ད་དེ་འཕགས་པ་དེ་ཚོ་གིས་བསགས་དགོས་རེད་བ། ད་ང་ཚོས་ག་རེ་ང་ཚོས་ཐུབ་ཡ་དེ། ང་ཚོ་ལ་ག་རེ་ནུས་པ་ཡོད་རེད་ཟེར་ན། བསོད་ནམས་ཀྱི་ཚོགས་བསགས་ཡ་གི་ནུས་པ་ཡོད་རེད། ད་བསོད་ནམས་ཀྱི་ཚོགས་བསགས་པ་དེ་ཡང་ཨ་ནི་རྟེན་འབྲེལ་ལེགས་པ་བྱུང་བ་ཡིན་ན། རེད་བ། རྟེན་འབྲེལ་ཟེར་བ་འདི་འགྲིག་དགོས་ཡ་དེ་ཚོ་རེད་བ། ཚང་དགོས་ཡ་དེ་ཚོ་ཡག་པོ་ཚང་བ་ཡིན་ན། ཨ་ནི་ཁྱོད་རང་གིས་དཀའ་ལས་ཆུང་ཆུང་བརྒྱབ་པ་ཡིན་ན་ཡང་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཐུབ་པ་རེད་བ། ད་གལ་སྲིད་ཚང་དགོས་ཡ་དེ་ཚོ་ཏག་ཏག་མ་ཚང་། རྟེན་འབྲེལ་ཡག་པོ་མ་འགྲིག་པ་ཡིན་ན། ཁྱོད་རང་གིས་དཔེ་མི་སྲིད་ཨ་ནི་རྒྱ་ཆེན་པོ་ཅིག་ཨ་ནི་ད་བྱེད་ཀ་བྱས་པ་ཡིན་ན་ཡང་། ཨ་ནི་བསོད་ནམས་ཀྱི་ཚོགས་ཆུང་ཆུང་མ་གཏོགས་བསགས་མ་ཐུབ་པ། དེ་ག་རེ་ལ་རག་ལས་ཀྱི་རེད་ཟེར་ན། ཞིང་། བསམ་པ། སྦྱོར་བ། དུས། རེད་བ། ད་དེ་ཚོ་གི་སྒོ་ནས་ཁྱད་པར་གྱུར་གྱི་འདུག་ད་དེ་མ་ཨ་ནི་རེ་རེ་བྱས་ནས་དེ་ནས་དགེ་བཤེས་ལགས་ཀྱིས་དེ་ནས་དཔེ་གི་ཐོག་ནས་ཞུས་འདུག་རེད་བ། དེ་མ་ཞུས་པ་ཡིན་ན། ད་དང་པོ་ཞིང་དེ་རེད་བ། དཔེར་ན། ཁ་ཟས་ཁམ་གཅིག་ཙམ་ལྟ་བུ་དེ་ཡང་ཡོན་ཏན་གྱི་ཞིང་། ཆོས་སྟོན་པའི་བླ་མ། སངས་རྒྱས་བྱང་སེམས་སོགས་སྐྱེས་བུ་དམ་པ་རྣམས་དང་། ཆོས་སྒྲུབ་པའི་དགེ་འདུན་གྱི་ཚོགས། ཕན་འདོགས་པའི་ཞིང་ཕ་མ། ཨ་ནི་ཉམ་ཐག་པའི་ཞིང་། ཨ་ནི་ནད་པ་སོགས་ལ་བྱིན་ན། གཞན་ལ་བྱིན་པ་ལས་བསོད་ནམས་ཆེ་བ། རེད་བ། ད་ག་རེ་ཞིང་གི་ཁྱད་པར། ཞིང་ཟེར་དེ་ཡིན་རྒྱུ། ད་དཔེར་ན་སོ་སོ་གིས་ཅིག་སྦྱིན་པ་ཅིག་བཏང་བ་ཡིན་ན་ཡང་རེད་བ། སྦྱིན་པ་བཏང་ས་གི་སྦྱིན་པ་བཏང་ས་ཅིག་ཡོད་རེད་བ། རེད་བ། སུ་ལ་སྦྱིན་པ་བཏང་གི་ཡོད་པ། འོ་དེ་སྦྱིན་པ་བཏང་ས་གི་ཞིང་ཆགས་ཀྱི་འདུག་བ། དེ་ལ་ཨ་ནི་དེ་ལ་དམིགས་པའི་གི་དེ་ལ་བལྟས་པའི་གི་ཁྱོད་རང་གི་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཐུབ་ཀྱི་རེད་ཟེར། དཔེར་ན། གཙོ་བོ་དེ་ད་དང་པོ་དེ་ག་རེ་རེད་འདུག་ཟེར་ན། ཆོས་སྟོན་པའི་བླ་མ་སངས་རྒྱས་བྱང་སེམས་སོགས་ཟེར་བ། སྐྱེས་བུ་དམ་པ་རྣམས་རེད་བ། ད་ལྟའི་དུས་ལ་ད་སངས་རྒྱས་དངོས་སུ་བཞུགས་ཡོད་མ་རེད་བ། རེད་བ། ད་བྱང་ཆུབ་སེམས་དཔའ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ན་ཡང་མ་ཟེར་ན་ཡང་ད་སུ་རེད་ཟེར་ན། ད་ལྟའི་དུས་ལ་དེ་ནི་སྐྱེས་བུ་དམ་པ། བསྟན་འཛིན་གྱི་སྐྱེས་བུ་དམ་པ་རེད་བ། བླ་མ་རིན་པོ་ཆེ། ཁོང་རྣམ་པ་རེད་དེ་རེད་བ། གཙོ་བོ་དེ་ཁོང་རྣམ་པ་ལ་དེ་ནས་ཁྱོད་རང་གི་ཟས་ཁམ་གཅིག་ཙམ་ཟེར་དུས་ད་ཆུང་ཆུང་བྱེད་རོགས། དཔེར་ན་ཧ་ཅང་ཨ་ནི་ད་དཔེར་ན་འབྲས་ཡོད་རེད་བ། འབྲས་ནས་འབྲུ་གཅིག་ཙམ་ཅིག་ཕུལ་བ་ཡིན་ན་ཡང་ཨ་ནི་ཡོན་ཏན་གྱི་ཞིང་ཨ་ནི་སྐྱེས་བུ་དམ་པ་རེད་བ། བླ་མ་རིན་པོ་ཆེ་ཁོང་རྣམ་པ་ལ་ཕུལ་བ་ཡིན་ན་དཔེ་མི་སྲིད་ཀྱི་དེ་ནི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཐུབ་ཀྱི་རེད། ཨ་ནི་དེ་ག་ནང་བཞིན་མུ་མཐུད་ནས་ཨ་ནི་མ་གི་མ་འགྲོ་བ་ཡིན་ན་ཨ་ནི་ཆོས་སྒྲུབ་མཁན་ཨ་ནི་དགེ་འདུན་པ་དེ་ཚོ་ཡོད་རེད་བ། ཁོང་རྣམ་པ་དང་ཨ་ནི་སོ་སོ་གི་དེ་ནས་བརྩེ་བའི་ཕ་མ་རྣམ་པ་དང་རེད་བ། དེ་ནས་ད་ཉམ་ཐག་པའི་ཞིང་ཟེར་གི་འདུག་བ། ཉམ་ཐག་པའི་ཞིང་ཨ་ནི་ནད་པ་རེད་བ། ནད་པ་དེ་ཚོ་ལ་ཕུལ་བ་ཡིན་ན་ཡང་དཔེ་མི་སྲིད་ཀྱི་དེ་ནས་གཞན་དག་ལ་སོ་སོ་གི་གྲོགས་པོ་དང་དེ་ཚོ་ལ་དེ་ག་སྤྲད་པ་ལས་དེ་ནས་ནད་པ་དང་ཨ་ནི་ཕན་འདོགས་པའི་ཞིང་ཕ་མ་དང་ཆོས་སྒྲུབ་པའི་དགེ་འདུན་དང་དེ་ནས་ཆོས་སྟོན་པའི་བླ་མ་ཨ་ནི་སྐྱེས་བུ་དམ་པ་རྣམས་ལ་ཟས་ཁམ་གཅིག་ཙམ་ཅིག་ཕུལ་བ་ཡིན་ན་ཡང་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་ བསོད་ནམས་ཀྱི་ཚོགས་ཆེན་པོ་ཅིག་བསགས་ཐུབ་ཀྱི་རེད། རེད་བ། ཡང་ཟས་དེ་ལྟ་བུ་ཞིག་ཨ་ནི་སྦྱིན་ཡུལ་ཨ་ནི་བྱ་ཁྱི་ལྟ་བུ་ལ་སྦྱིན་པའི་ཚེའང་རེད་བ། ཀུན་སློང་མ་གྱུར་སེམས་ཅན་ཐམས་ཅད་ཀྱི་ཨ་ནི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་དང་དེ་ཡི་ཆེད་དུ་དེ་ལྟ་བུ་ཡན་ཆད་ཀྱི་བསོད་ནམས་བསགས་དགོས་སྙམ་ནས་ཨ་ནི་སྦྱིན་པ་དང་། དེ་ཡང་རང་གི་དགེ་བ་ཨ་ནི་གང་བྱ་བ་རྣམས་ལ་རྗེས་སུ་ཡི་རང་བ་བྱས་ན་ཨ་ནི་བསམ་པའི་སྟོབས་ཀྱིས་གཞན་ལས་ཕན་རླབས་ཆེ་བ། ད་གི་གོང་དང་པོ་དེ་གཞན་གྱི་སྒོ་ནས་ཁྱད་པར་བ། ད་བསམ་པའི་སྒོ་ནས་ཁྱད་པར། ད་གལ་སྲིད་སྦྱིན་པ་བཏང་ས་ཀྱི་ཡུལ་ཨ་ནི་ད་གི་གོང་དུ་ཞུས་པ་ནང་བཞིན་སྐྱེས་བུ་དམ་པ་དང་ཆོས་སྟོན་པའི་ཨ་ནི་ཆོས་སྒྲུབ་པའི་དགེ་འདུན་དང་ཕ་མ་དང་ཉམ་ཐག་པའི་ནད་པ་དང་དེ་ཚོ་མ་ཡིན་པ་བྱས། ཨ་ནི་བྱ་དང་བྱིའུ་དང་རེད་བ། ཞི་མི་དང་ཙི་ཙི་དང་རེད་བ། ད་འབུ་གྲོག་མ་དང་། ད་དེ་ཚོ་སེམས་ཅན་དམན་པ་རེད་བ། ད་དེ་ཚོ་ལ་ཞིང་ཁྱད་པར་ཅན་རེག་གི་ཡོད་མ་རེད་བ། འོ་དེ་ཚོ་ལ་ཨ་ནི་སོ་སོ་གིས་སྦྱིན་པ་བཏང་དུས་ཙམ་པ། བསམ་པ་དེ་རེད་བ། བསམ་པ་ཟེར་ན་རེད། ཀུན་སློང་དེ་ཨ་ནི་སེམས་ཅན་ཐམས་ཅད་ཨ་ནི་སྦྱིན་པ་བཏང་དུས་སྐབས་སུ་སེམས་ཅན་ཐམས་ཅད་ཨ་ནི་ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་བའི་ཨ་ནི་ཀུན་སློང་ཡོད་པ་དང་རེད་བ། ད་སེམས་ཅན་ཐམས་ཅད་ལ་ཨ་ནི་སངས་རྒྱས་པའི་དོན་དག་ལ་དེ་ནི་ངས་སྦྱིན་པ་བཏང་གི་ཡོད་ཟེར་བ་དང་རེད་བ། སོ་སོ་གིས་སྦྱིན་པ་བཏང་བ་དེ་ལ་ཨ་ནི་སྦྱིན་པ་བཏང་བ་དེ་ལ་ཨ་ནི་རྗེས་སུ་ཡི་རང་བ་བྱས་པ། འོ་དེ་ཚོ་བྱས་པ་ཡིན་པ་ཡིན་ན་ཡང་བསམ་པའི་གི་སྒོ་ནས་ཀུན་སློང་གི་སྒོ་ནས་ཁྱོད་རང་གི་བསམ་བློ་བཏང་སྟངས་ཀྱི་སྒོ་ནས་དཔེ་མི་སྲིད་ཀྱི་དགེ་བ་ཆེན་པོ་ཡོད་རེད། རེད་བ། བསོད་ནམས་ཀྱི་ཚོགས་ཨ་ནི་ཆེན་པོ་བསགས་ཀྱི་རེད། རེད་བ། དེ་བཞིན་དུ་སྦྱིན་ཡུལ་མཆོག་དམན་སུ་འདྲ་ཞིག་ཡིན་རུང་ཨ་ནི་དེ་དང་དེ་ལ་ཨ་ནི་ཁེངས་དྲེགས་ཁྱད་གསོད་ཀྱི་རྣམ་འགྱུར་མེད་པར་རང་གི་ལག་གིས་ཨ་ནི་གུས་ཞབས་ཞེ་ས་དང་བཅས་ཏེ་ཨ་ནི་དངོས་རྫས་ཆུང་ངུ་ཞིག་བྱིན་ནའང་ཨ་ནི་སྦྱོར་བའི་སྒོ་ནས་རླབས་ཆེ་བ། ད་སྦྱོར་བའི་སྒོ་ནས་ཟེར་དུས་ད་གསུམ་པ་དེ་སྦྱོར་བའི་ཁྱད་པར་རེད་དོ། སྦྱོར་བའི་ཁྱད་པར་ཟེར་དུས་ཁྱོད་རང་གི་སྦྱིན་པ་བཏང་སྟངས་ལ་རག་ལས་ཀྱི་འདུག་སྦྱིན་པ་བཏང་ས་ཀྱི་ཡུལ་དེ་དེ་ནི་ཆེན་པོ་ད་སྐྱེས་བུ་དམ་པ་དེ་ཚོ་ཡིན་པ་ཡིན་ན་ཡང་འདྲ། དེ་ནི་དམན་པ་བྱ་དང་བྱིའུ་ཁྱི་ལ་སོགས་པ་ཡིན་པ་ཡིན་ན་ཡང་འདྲ། སྦྱིན་པ་བཏང་དུས་སྐབས་སུ་ཁྱོད་རང་གི་རྣམ་འགྱུར་ཅིག་ཡོད་རེད་བ། ཞེ་པོ་ངས་སྦྱིན་པ་བཏང་གི་ཡོད་ཟེར་ནས་དེ་འདྲས་ཁ་ཤས་ཡོང་གི་དང་དེ་འདྲས་ཅིག་གཡུག་ཡག་དང་དེ་འདྲས་ཡོང་གི་དང་། འོ་དེ་འདྲས་དང་རེད་བ། ད་སོ་སོ་གི་ཞེ་པོ་ངོམ་ཡག་དང་རེད་བ། ངས་ཞེ་པོ་བྱེད་ཀྱི་ཡོད་ཟེར་ནས། དེ་འདྲས་མ་ཡིན་པ་བྱས་གུས་ཞབས་ཀྱི་ཐོག་ནས་དེ་ནི་དེ་འདྲས་བྱས་ནས་ཨ་ནི་ཁོ་སྤྲད་ན་ཡང་སྤྲད་སྟངས་ཅིག་ཡོད་རེད་བ། མི་ལ་ཁ་ལག་ཅིག་སྤྲད་པ་ཡིན་ན་སྤྲད་སྟངས་ཅིག་ཡོད་རེད་བ། འོ་དེ་གི་ཐོག་ནས་ཨ་ནི་དེ་ད་སྦྱོར་བ་རེད་དོ། ལས་ཀ་སྦྱོར་བ་དེ། སྤྲད་སྟངས་རེད་བ། འོ་དེ་གི་སྒོ་ནས་དེ་ནི་ཁྱོད་རང་ལ་དེ་ནི་དགེ་བ་དཔག་ཏུ་མེད་པ་བསགས་ཐུབ་ཀྱི་རེད། རེད་བ། ཡང་དངོས་རྫས་ཆེ་ཆུང་གང་ཡིན་རུང་ཚེས་བཟང་དུས་བཟང་གི་ཨ་ནི་སྐབས་དང་ཡུལ་ཁམས་ལ་ཨ་ནི་མུ་གེ་སོགས་འབྱུང་བའི་དུས་ལྟ་བུ་ལ་བྱིན་ན་ཨ་ནི་དུས་ཀྱི་དབང་གིས་གཞན་ལས་ཨ་ནི་འགྱུར་སྟོབས་ཤིན་ཏུ་ཆེ་བར་གསུངས། ད་ཐ་མ་དེ་ག་རེ་དུས་ཀྱི་ཁྱད་པར་རེད་བ། ད་ཨ་ནི་ཁྱོད་རང་གི་ཕུལ་ས་ཁྱོད་རང་གི་ཕུལ་ཡས་ཀྱི་ཨ་ནི་དངོས་པོ་རྫས་དེ་ཁ་ལག་དེ་ག་འདྲས་ཅིག་ཨ་ནི་ཆེན་པོ་ཡིན་ན་ཡང་འདྲ། གོང་ཆེན་པོ་ཡིན་ན་ཡང་འདྲ། གོང་ཆུང་ཆུང་ཡིན་ན་ཡང་འདྲ་རེད་བ། ཚེས་བཟང་དུས་བཟང་ལ་རེད་བ། ང་ཚོ་ཨ་ནི་ཟླ་བ་རེ་རེ་ལ་དེ་ནི་ཚེས་བཟང་དུས་བཟང་མང་པོ་ཡོད་རེད་བ། རེད་བ། ཚེས་པ་8་དང་ཚེས་པ་9་དང་ཚེས་པ་10། ཚེས་པ་13། ཚེས་པ་15་རེད་བ། ཁ་ཤས་ཀྱིས་ཚེས་པ་18་བརྩི་གི་འདུག་རེད་བ། དེ་ནི་ཚེས་པ་25་རེད་བ། ཚེས་པ་29། དེ་ནི་ལྷག་པར་དུ་ནམ་ད་གཙོ་བོ་དེ་དེ་གཉིས་རེད་བ། ཚེས་པ་15་དང་ཚེས་པ་ཨ་ནི་30་རེད་བ། གནམ་གང་དང་ཨ་ནི་ཚེས་པ་15་གཉིས་དེ་རེད་དེ་རེད་བ། ད་དེ་འདྲས་ཀྱི་ཚེས་བཟང་དུས་བཟང་། དེ་ནས་ལྷག་པར་དུ་ད་སྟོན་པའི་དུས་ཆེན་ཁག་དེ་ཚོ་ཡོད་རེད་བ། མ་རེད། ཆོ་འཕྲུལ་དུས་ཆེན་རེད་བ། ལྷ་བབས་དུས་ཆེན་རེད་བ། ཨ་ནི་ཆོས་འཁོར་བསྐོར་བའི་དུས་ཆེན། སངས་རྒྱས་པའི་དུས་ཆེན་རེད་བ། དེ་ཚོ་མང་པོ་ཞིག་ཡོད་རེད། དེ་འདྲས་ཀྱི་ཚེས་བཟང་དུས་བཟང་ལ་ཁྱོད་རང་གི་ཨ་ནི་ད་ཁྱོད་རང་གི་ཕུལ་ཡས་ཀྱི་དེ་ནས་ཅ་ལག་དེ་ག་འདྲས་ཀྱི་ཆེ་ཆུང་ག་འདྲས་ཅིག་ཡིན་པ་ཡིན་ན་ཡང་དུས་ཚོད་ལ་ལྟོས་ནས་དེ་ནས་བྱིན་རླབས་དཔག་ཏུ་མེད་པ་བསགས་ཐུབ་ཀྱི་རེད། བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཐུབ་ཀྱི་རེད། ལྷག་པར་དུ་དེ་ནས་ཨ་ནི་ས་ཆ་ལ་ཨ་ནི་མུ་གེ་བྱུང་བའི་གནས་སྐབས་ཅིག་ཡོད་རེད། དཔེར་ན་ད་དེང་སང་ལྟ་བུ་ཡིན་ན་ས་ཆ་ཁ་ཤས་ལ་ལུང་པ་པུ་ར་དེ་ནས་ག་རེ་ཟེར་ཆུ་གིས་ཁྱེར་འགྲོ་བ་དང་རེད་བ། འོ་དེ་འདྲའི་སྐབས་སུ་ད་དེ་ལ་ཨ་ནི་དེ་གི་ཨ་ནི་ཡུལ་མི་དེ་ཚོ་ལ་དེ་ནས་དཀའ་ངལ་མང་པོ་འཕྲད་ཀྱི་རེད་བ། ད་དེ་ལ་ཨ་ནི་སོ་སོ་གི་ཁ་ལག་ད་དེ་ཚོ་ཁྱེར་བྱས་དེ་ནས་སྦྱིན་པ་བཏང་ཡ་དང་། ད་དེ་དེ་ནས་དུས་ཀྱི་ཁྱད་པར་གྱི་སྒོ་ནས་ད་ཁོ་རང་ཚོ་ལ་དཔེ་དགོས་དེ་ཡོད་རེད་བ། དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་དུས་ཀྱི་སྒོ་ནས་དཔེ་མི་སྲིད་ཀྱི་ཨ་ནི་བྱིན་རླབས་ཆེན་པོ་ཞིག་བསོད་ནམས་ཀྱི་ཚོགས་ཆེན་པོ་བསགས་ཐུབ་ཀྱི་རེད་ཟེར་གྱི་འདུག་རེད་བ། ད་དེ་ལྟ་ན་ཚུལ་དེ་འདྲ་རེ་རེ་ཡི་སྒོ་ནས་ཀྱང་བསོད་ནམས་བསགས་པ་ཨ་ནི་རླབས་ཆེ་བའི་ཁྱད་པར་ཡོད་ན་དེ་དག་ཡོངས་རྫོགས་སམ་ཨ་ནི་མང་པོ་སྟབས་གཅིག་ལ་འཛོམས་ན་འགྱུར་ལྡོག་དང་རླབས་ཤིན་ཏུ་ཆེ་བར་སྨོས་མ་དགོས་ལ། ར། ད་གལ་སྲིད་ཞིང་གི་ཁྱད་པར། བསམ་པའི་ཁྱད་པར། སྦྱོར་བའི་ཁྱད་པར། དུས་ཀྱི་ཁྱད་པར་ཟེར་ནས་འདི་རེ་རེ་གཅིག་ཚང་ཡོང་དུས་ཡང་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཐུབ་ཀྱི་འདུག་ད་འོ་ན་དེ་བཞི་ཀ་དེ་བཞི་ཀ་དུས་གཅིག་ལ་ཚང་བ་ཡིན་ན་ད་ ད་དུང་བསོད་ནམས་ཀྱི་ཚོགས་ག་འདྲས་ཆེན་པོ་ཨ་ནི་བསགས་ཀྱི་ཡོད་རེད་ཟེར་བ། ད་དེ་ཨ་ནི་ལབ་མ་དགོས་པ་རེད། དཔེར་ན་ག་རེ་ཟེར་ན། ས་ཞིང་ལེགས་པ་ཞིག་ཏུ་ཨ་ནི་ནམ་དུས་རན་དུས། ཨ་ནི་ནམ་དུས་རན་ཨ་ནི་དུས་ག་རེ་ཟ། ནམ་དུས་རན་པའི་སྐབས་སུ་ལེ་ལོ་མེད་པར་རེ་ལྟོས་དང་སེམས་ཤུགས་ཆེན་པོས་ཨ་ནི་ས་བོན་འདེབས་ལས་ལེགས་པར་བགྱིས་ན་དེ་ཡི་གྲུབ་འབྲས་གཞན་ལས་ཁྱད་པར་ཆེན་པོ་ཡོང་བ་ལྟ་བུ་ཡིན། རེད་བ། རེད་བ། ད་དེ་ཡང་ཨ་ནི་དཔེར་ན་ལོ་ཏོག་ཅིག་བཏབ་པ་ཡིན་པ་ཡིན་ན་ཡང་སོ་སོ་གི་ས་ཞིང་ཞིང་གི་ཁྱད་པར་ས་ཞིང་ལེགས་པ་ཡོད་ཨ་ནི་ས་ཞིང་ཡག་པོ་ཡོད་པ་རེད་བ། བསམ་པའི་ཁྱད་པར་དེ་ནི་ད་ལེ་ལོ་མ་བྱས་པ་དང་རེད་བ། འོ་ངས་བྱེད་ཀྱི་ཡིན་ངས་བྱེད་དགོས་ཡོད་ཟེར་ནས་ད་སེམས་ཤུགས་ཆེན་པོ་ཡོད་པ་དང་རེད་བ། དེ་ནས་སྦྱོར་བའི་ཁྱད་པར་དེ་ནི་ལས་ཀ་ཡག་པོ་བྱས་པ་རེད་བ། ཨ་ནི་དུས་ཀྱི་ཁྱད་པར་ཨ་ནི་ད་ལོ་ཏོག་བཏབ་དགོས་ས་ཀྱི་དུས་ལ་བཏབ་པ་ཡིན་ན་ད་དུས་ཁྱད་པར་བཞི་ཀ་ཚང་སོང་ང་། ཁྱད་པར་བཞི་ཀ་ཚང་ཡོང་དུས་ཙམ་པ་དེ་ནས་གྲུབ་འབྲས་ཡིན་ན་ཡང་དེ་ནས་ལོ་ཏོག་ཡག་པོ་སྨིན་པ་རེད་བ། འབྲས་བུ་ཡག་པོ་སྨིན་པ་འོ་དེ་འདྲ་ཆགས་ཀྱི་རེད་བ། དེ་ནང་བཞིན་རེད། དེས་ན་སངས་རྒྱས་བྱང་སེམས་སོགས་སྐྱེས་ཆེན་དམ་པ་རྣམས་ཀྱིས་དམིགས་བསལ་གྱི་མཛད་པ་རླབས་པོ་ཆེ་མཛད་ཅིང་བྱིན་གྱིས་བརླབས་པའི་དུས་ཆེན་རྣམས་སུ་དགེ་སྡིག་གང་བསགས་ཀྱང་འགྱུར་སྟོབས་ཤིན་ཏུ་ཆེ་བར་གསུངས་པས་ན། ཨ་ནི་དེ་དག་གི་སྐོར་བཤད་ནས་སྤང་བླང་འཇུག་ལྡོག་ལ་འབད་ཁག་ཆེ་བས། ཨ་ནི་དེར་བདག་ཅག་གི་སྟོན་པའི་དུས་ཆེན་སྐོར་ཅུང་ཟད་ཞུ། ད་དེ་ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་བྱང་ཆུབ་སེམས་དཔའ་རྣམས་དང་དེ་ནི་སྐྱེས་ཆེན་གྱི་དམ་པ་རྣམས་ཀྱིས་དེ་ནི་མཛད་པ་ཨ་ནི་རྒྱ་ཆེན་པོ་ཅིག་བསགས་ཡོད་རེད་རེད་བ། མཛད་པ་རྒྱ་ཆེན་པོ་ཅིག་མཛད་ཡོད་རེད་རེད་བ། མཛད་འཕྲིན་རྒྱ་ཆེན་པོ་ཅིག་མཛད་ཡོད་རེད། ད་དེ་འདྲས་ཀྱི་ཨ་ནི་དུས་ཆེན་དེ་ཚོ་སོ་སོ་གི་ཧ་གོ་དགོས་པ་དང་དེ་འདྲས་ཀྱི་དུས་ཆེན་ཧ་གོ་ནས་དེ་འདྲས་ཀྱི་དུས་ཆེན་གྱི་སྐབས་སུ་དགེ་བ་བྱས་པ་ཡིན་པ་ཡིན་ན་ཡང་དགེ་བ་དེ་དཔེ་མི་སྲིད་པའི་སྟོབས་ཆེན་པོ་འགྱུར་བ་དང་། སྡིག་པ་ཅིག་བྱས་པ་ཡིན་ན་ཡང་སྡིག་པ་དེ་དཔེ་མི་སྲིད་པའི་སྟོབས་ཆེན་པོ་ཨ་ནི་འགྱུར་གྱི་ཡོད་པ་དེ་སོ་སོ་གི་ཧ་གོ་དགོས་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨ་ནི་ད་དེ་ཡོང་དུས་དེ་ནི། ད་ལྟ་ཨ་ནི་བདག་ཅག་གི་སྟོན་པའི་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཆེན་ཨ་ནི་ཁ་ཤས་ཅིག་ཨ་ནི་མ་ངོ་སྤྲོད་བྱེད་ཀྱི་ཡིན་ཟེར་བ། ད་དེ་ལ་སྟོན་པ་སངས་རྒྱས་བཅོམ་ལྡན་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དེ་ཡི་དུས་ཆེན་ལ་གྲགས་ཆེ་བ། ལྷུམས་སུ་ཞུགས་པའི་དུས་ཆེན། སྐུ་བལྟམས་པའི་དུས་ཆེན། རབ་ཏུ་བྱུང་བའི་དུས་ཆེན། སངས་རྒྱས་པའི་དུས་ཆེན། ཆོས་འཁོར་བསྐོར་བའི་དུས་ཆེན། རེད་བ། དེ་ནས་ལྷ་ལས་བབས་པའི་དུས་ཆེན། ཆོ་འཕྲུལ་ཆེན་པོའི་དུས་ཆེན། མྱ་ངན་ལས་འདས་པའི་དུས་ཆེན་བཅས་བརྒྱད་ཡོད་པ་ལས། ཡོངས་སུ་གྲགས་པའི་དུས་ཆེན་བཞི་ནི་ཟེར་བ། སྤྱིར་བཏང་ཨ་ནི། སྤྱིར་བཏང་ད་ལྟ་མཛད་པ་12་ཟེར་གི་རེད་བ། ད་དུས་ཆེན་ལ་དཔག་པ་ཡིན་ན་དུས་ཆེན་ཨ་ནི་བརྒྱད་ཨ་ནི་ཡོངས་གྲགས་ཀྱི་ཨ་ནི་ཡོངས་སུ་གྲགས་པ་དེ་དུས་ཆེན་བརྒྱད་བྱས། ད་དེ་ཡང་དེ་ལས་ཀྱང་ཡོངས་སུ་གྲགས་པ་དེ་དུས་ཆེན་བཞི་ཟེར་བ་དེ་ག་རེ་ཟེར་ན། མངོན་པར་རྫོགས་པར་སངས་རྒྱས་པ། ཆོས་ཀྱི་འཁོར་ལོ་བསྐོར་བ། ལྷ་ལས་བབས་པ། དེ་ནས་ཆོ་འཕྲུལ་ཆེན་པོའི་དུས་ཆེན། ད་དེ་བཞག་གི་དེ་བཞི་བཞག་གི་འདུག་ད་ད་དགེ་བཤེས་ལགས་ཀྱིས། ད་དེ་ཡང་ཨ་ནི་དུས་ཆེན་བརྒྱད་པོ་དེ་དེ་བཞི་ཡི་ནང་དུ་འདུས་པའི་དབང་དུ་བྱས་པར་མངོན་ཏེ། དེ་ལ་སྐུ་བལྟམས་པ་ནི་ཆོ་འཕྲུལ་གྱི་དུས་ཆེན་ནང་དུ་འདུ་བ་དང་ཟེར་བ། ད་ད་ལྟ་ད་གི་ཨ་ནི་དུས་ཆེན་བརྒྱད་བཞག་པ་དེ་ཡང་ཨ་ནི་དུས་ཆེན་བཞི་དེ་ལ་ཨ་ནི་མར་འདུས་འགྲོ་བ་ཨ་ནི་ཡོད་རེད་ཟེར་བ། ད་དེ་ཡང་སྐུ་བལྟམས་པ་དེ་ཆོ་འཕྲུལ་གྱི་དུས་ཆེན་ནང་དུ་འདུས་པ་དང་། ལྷུམས་སུ་ཞུགས་པ་དང་མྱ་ངན་ལས་འདས་པའི་དུས་ཆེན་དེ་སངས་རྒྱས་པའི་དུས་ཆེན་ནང་དུ་འདུས་པ་དང་། རབ་ཏུ་བྱུང་བའི་དུས་ཆེན་དེ་ཡང་ཨ་ནི་སངས་རྒྱས་པའི་དུས་ཆེན་དང་ཉེ་བས་ན་ཨ་ནི་སངས་རྒྱས་པའི་དུས་ཆེན་ལ་ཨ་ནི་འདུས་ཀྱི་ཡོད་རེད་ཟེར་བ། ད་དུས་ཚོད་དེ་དག་གི་ལོ་ཟླ་ཚེས་གྲངས་ངོས་འཛིན་སྐོར་ལ་སྔོན་བྱོན་མཁས་དབང་རྣམས་ཀྱི་བཞེད་སྲོལ་འདྲ་མིན་མང་དུ་ཡོད་ཀྱང་། ཨ་ནི་དེང་ཡོངས་གྲགས་ཧོར་ཟླ་དང་སྦྱར་ནས་བརྩི་སྲོལ་ལྟར་ན། ཧོར་ཟླ་དང་པོའི་ཚེས་1་ནས་ཚེས་15འི་བར་ཆོ་འཕྲུལ་ཆེན་པོའི་དུས་ཆེན་ཟེར་བ། ད་སྤྱིར་བཏང་དུས་ཆེན་འདི་དེ་ནི་ག་དུས་འཁེལ་གྱི་ཡོད་མེད་ད་དེ་ལ་ཨ་ནི་རྩོད་པ་མང་པོ་ཡོད་རེད་བ། ཡིན་ན་ཡང་ད་ཡོངས་སུ་གྲགས་པ་དེ་མ་ཞུས་པ་ཡིན་ན། ཡོངས་སུ་གྲགས་པ་དེ་སོ་སོ་གི་དེ་ནི་ཧ་གོ་བའི་ཐོག་ནས་ད་དེ་བཞིན་སོང་བྱས་ཨ་ནི་བརྩི་སྲུང་བྱས་ན་འགྲིག་གི་ཡོད་རེད་བ། ད་འོ་ན་ཆོ་འཕྲུལ་དུས་ཆེན་དེ་ག་དུས་རེད་ཟེར་བ། ཟེར་ན་ཆོ་འཕྲུལ་དུས་ཆེན་ཟེར་དུས་ད་སྟོན་པ་སངས་རྒྱས་ཀྱི་དེ་ནི་ཆོ་འཕྲུལ་དང་རྫུ་འཕྲུལ་དེ་ནི་དཔག་ཏུ་མེད་པ་བསྟན་རེད་གསུང་གི་ཡོད་རེད་བ། ད་དེའི་དུས་ཚོད་དེ་ག་དུས་འཁེལ་གྱི་ཡོད་རེད་ཟེར་ན། ད་དེའི་དུས་ཚོད་དེ་ཡུན་རིང་པོ་འདུག་བ། ཨ་ནི་བོད་ཟླ་ཧོར་ཟླ་དང་པོ་ཟེར་ན་རེད། བོད་ཟླ་དང་པོ་གི་ཚེས་པ་1་ནས་ཚེས་པ་15་བར་དུ་ཉིན་15འི་རིང་ལ་དེ་ནི་སྟོན་པ་སངས་རྒྱས་ཀྱི་ཆོ་འཕྲུལ་བསྟན་གནང་བ་རེད་འདུག་བ། ཆོ་འཕྲུལ་བསྟན་པའི་སྒོ་ནས་ད་དུས་དེ་ཚོ་གཏུགས་རེད་བ། ཡང་དེ་ཡི་ཚེས་15་ལ་སྐུ་བལྟམས་པའི་དུས་ཆེན་ཟེར། དེ་ནས་དེ་ག་ནང་བཞིན་བོད་ཟླ་དང་པོ་གི་ཚེས་པ་15་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པའི་དུས་ཆེན་ཡང་ཆགས་ཀྱི་ཡོད་པ་རེད་འདུག་རེད་བ། དང་། ཨ་ནི་ཧོར་ཟླ་བཞི་པའི་ཚེས་8་ལ་རབ་ཏུ་བྱུང་བའི་དུས་ཆེན་ཟེར། བོད་ཟླ་བཞི་པའི་གི་ཚེས་པ་8་ལ་ཨ་ནི་སྟོན་པ་སངས་རྒྱས་རབ་ཏུ་བྱུང་བའི་དུས་ཆེན་རེད་བ། དེ་ནས་བོད་ཟླ་བཞི་པའི་ཚེས་པ་15་ལ་ཨ་ནི་ལྷུམས་སུ་ཞུགས་པ། མངོན་པར་ཨ་ནི་སངས་རྒྱས་པ། སྐུ་མྱ་ངན་ལས་འདས་པ། དུས་ཆེན་གསུམ་འཛོམས། ད་དེ་ལ་རྩོད་པ་ཡོང་གི་འདུག་ཁ་ཤས་རེད་བ། བོད་ཟླ་བཞི་པ་གི་ཨ་ནི་ཚེས་པ་15་དེ་ལ་ཁ་ཤས་ཀྱིས་ཟེར་ན། སྐུ་བལྟམས་པ། རེད་བ། སངས་རྒྱས་པ། མྱ་ངན་ལས་འདས་པ་ཟེར་དེ་གསུམ་བཞག་གི་འདུག་ཡིན་ན་ད་ལྟ་དགེ་བཤེས་ལགས་ཀྱིས་ སྐུ་བལྟམས་པ་དེ་ཚེས་པ་8ལ་བཞག་གནང་གི་འདུག་ད་དེ་ཨ་ནི་ཁྱེད་རྣམ་པས་ད་དེ་ཁྱད་པར་ཨ་ནི་མཁྱེན་གྱི་ཡོད་ན་གསུང་རོགས་གནང་རོགས། མ་ཀོ་མེན་ནང་ལོགས་འབྲི་རོགས་གནང་། ད་དགེ་བཤེས་ལགས་གཞི་བཞག་བྱས་ནས་ཞུས་པ་ཡིན་ན། སྐུ་བལྟམས་པའི་དུས་ཆེན་དེ་ཚེས་པ་8ལ་ཡིན་པ་བྱས། ལྷུམས་སུ་ཞུགས་པ་དེ་ཨ་ནི་ག་རེ་ཟ། ཚེས་པ་15ལ་བྱས་རེད་བ། ཚེས་པ་15ལ་བྱས། དེ་ནས་ཚེས་པ་15ལ་ད་ལྷུམས་སུ་ཞུགས་པ་སངས་རྒྱས་པ་མྱ་ངན་ལས་འདས་པ་དེ་གསུམ་ཨ་ནི་བཞག་གནང་གི་འདུག་རེད་བ། དེ་ནས་ཨ་ནི་བོད་ཟླ་དྲུག་པའི་གི་ཚེས་པ་4ལ་ཆོས་འཁོར་བསྐོར་བའི་དུས་ཆེན་རེད་བ། ཡུལ་ཝཱ་ར་ཎ་སི་ལ་ཆོས་འཁོར་དང་པོ་བསྐོར་བའི་དུས་ཆེན་དེ། བསྐོར་བའི་དུས་དེ་བོད་ཟླ་དྲུག་པའི་ཚེས་པ་4ལ། བོད་ཟླ་དགུ་པའི་གི་དེ་ནས་ཚེས་པ་22ལ་དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་ལྷ་ལས་བབས་པའི་དུས་ཆེན། འོ་དེ། ད་དེ་ཨ་ནི་དེ་བརྒྱད་པོ་དེ་ཨ་ནི་དུས་ཆེན་བརྒྱད་ཀྱི། ད་དུས་ཆེན་བརྒྱད་དེ་ག་དུས་འཁེལ་གྱི་ཡོད་མེད་ངོས་འཛིན་སྐོར་ཞུས་པ་ཡིན། ད་གུས་པ་རང་ཉིད་ལ་རེད་བ། འོ་ད་དེ་ལམ་སང་ད་ད་ལྟ་རང་ཨ་ནི་ང་ལ་ཨ་ནི་དོགས་པ་ཅིག་སྐྱེས་སོང་རེད་བ། ག་རེ་སྐྱེས་སོང་ཟེར་ན། ད་བོད་ཟླ་བཞི་པ་ལ་དུས་ཆེན་གསུམ་འཛོམས་དེ་ལ་ཨ་ནི་དགེ་བཤེས་ལགས་ཀྱིས་ལྷུམས་སུ་ཞུགས་པ། སངས་རྒྱས་པ་མྱ་ངན་ལས་འདས་པ་རེད་བ། ལྷུམས་སུ་ཞུགས་པ་དེ་ཚེས་པ་15ལ་བཞག་གནང་འདུག་སྐུ་བལྟམས་པ་དེ། སྐུ་བལྟམས་པའམ་སྐུ་འཁྲུངས་པ་དེ་ག་དུས་རེད་ཟེར་ན་ཚེས་པ་8ལ་རེད་ཟེར། བོད་ཟླ་བཞི་པ་གི། བསམ་བློ་བཏང་ཡོང་དུས། ཚེས་པ་15ལ་ལྷུམས་སུ་ཞུགས་པ་བྱས། ད་ལན་གྱི་བོད་ཟླ་བཞི་པ་ལ་ཚེས་པ། ད་ལན་གྱི་ད་ལོ་ཡི་བོད་ཟླ་བཞི་པ་གི་ཚེས་པ་15ལ་ལྷུམས་སུ་ཞུགས་པ་ཡིན་ན། ད་བོད་ཟླ་བཞི་པའི་ཚེས་པ་8ལ་སྐུ་བལྟམས་ཟེར་དེ་ལོ་རྗེས་མ་གི་དེ་ནས་བོད་ཟླ་བཞི་པའི་གི་ཚེས་པ་8ལ་དེ་ནས་སྐུ་འཁྲུངས་དགོས་ཀྱི་ཡོད་རེད་བ། སྐུ་བལྟམས་དགོས་ཀྱི་ཡོད་རེད་བ། འོ་ན་ག་ཚོད་ཆགས་ཀྱི་རེད། ཟླ་བ་12ཆགས་ཀྱི་རེད་བ། ད་སྟོན་པ་སངས་རྒྱས་ཟླ་བ་12དེ། ཟླ་བ་12དེ་ནས་ཡུམ་གྱི་ལྷུམས་སུ་ཨ་བཞུགས་ཡོད་ན་ཟེར་བ་རེད་བ། བཞུགས་ཡོད་ན་ཟེར་ནས་ད་དེ་འདྲའི་དོགས་པ་སྐྱེ་གི་འདུག་བ། དཔེར་ན་དེང་སང་གི་དུས་ལ་ཡིན་ན་ཡང་། དེང་སང་ད་ང་རང་ཚོ་ནང་བཞིན་སོ་ཨ་ནི་ཐ་མལ་པ་ཡིན་ན་ཡང་། ཨ་ནི་ཟླ་བ་9ལ་དེ་ནས་སྤུ་གུ་དེ་དེ་ནས་སྐྱེ་འགྲོ་གི་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ནང་བཞིན་ཨ་ནི་དེ་འདྲའི་གི་ཨ་ནི་སྐྱེས་བུ་དམ་པ་ཁྱད་པར་ཅན་དེ། ཟླ་བ་12། ཨ་ནི་ཟླ་བ་12རིང་ལ་དེ་ནས་ཡུམ་གྱི་ལྷུམས་སུ་ཞུགས་དགོས་པའི་ཨ་ནི་རྒྱུ་མཚན་མེད་པ་འདྲ་བོ་ངས་མཐོང་གི་འདུག་རེད་བ། ད་ཡིན་ན་དེ་ཨ་ནི་ད་ག་ཨ་ནི་ད་ཁ་ཐུག་དོགས་པ་སྐྱེས་པ་ཅིག་ངས་ཨ་ནི་ངས་མ་ཞུས་ཨ་ནི་ཞུས་པ་ཡིན། ད་དེ་ལ་ཨ་ནི་ཁྱེད་རྣམ་པས་ཀྱིས་ཨ་ནི་དོགས་གཅོད་ཡོད་ན་གསུང་རོགས་གནང་རེད་བ། ད་དེ་གང་ལྟར་ཨ་ནི་སྟོན་པའི་གི་དེ་ནས་དུས་ཆེན་བརྒྱད་ཆེ་བའི་དུས་ཆེན་བརྒྱད་ཀྱི་ཨ་ནི་དུས་ཆེན་ག་དུས་ཡིན་མིན། དུས་ག་དུས་ཡིན་མིན་རེད་བ། ཨ་ནི་ཚེས་པ་ག་དུས་ཡིན་མིན་དེ་ངོས་འཛིན་བྱས་པ་བྱས་རེད་བ། ད་གཞན་ཡང་ཧོར་ཟླ་གསུམ་པའི་ཚེས་15ལ་སྟོན་པ་མཆོག་གིས། ཧོར་ཟླ་གསུམ་པའི་ཚེས་15ལ། ད་དེ་ལས་མ་གཞན་དག་ཡང་གསུང་གི་འདུག་རེད་བ། གཞན་ཡང་ཧོར་ཟླ་གསུམ་པའི་ཚེས་15ལ། རེད་བ། བོད་ཟླ་གསུམ་པ་གི་ཚེས་པ་15ལ། སྟོན་པ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་རྩ་རྒྱུད་གསུངས་པའི་དུས་ཆེན་ཡིན་པར་མ་ཟད། ད་ལྟའང་ཤམྦྷ་ལར་རིགས་ལྡན་རྒྱལ་པོས་ལོ་ལྟར་དབང་བསྐུར་མཛད་པའི་དུས་ཆེན་དང་། དེ་བཞིན་དུ་ཧོར་ཟླ་བཞི་པའི་ཚེས་15ནི་ཨ་ནི་དགེ་སློང་མ་དཔལ་མོས་སྤྱན་རས་གཟིགས་བསྒྲུབས་ནས་ཨ་ནི་མཆོག་གི་དངོས་གྲུབ་བརྙེས་པའི་དུས་ཆེན་ཡིན་པར་ཡང་གསུངས་སོ། འོ་ལགས་སོ། ད་བོད་ཟླ་བཞི་པའི་ཚེས་པ་15དེ་དཔེ་མི་སྲིད་པའི་ད་བྱིན་རླབས་ཆེན་པོ་རེད་འདུག་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཆེན་གསུམ་འཛོམས་ཡིན་པ་མ་ཟད། ཨ་ནི་དགེ་སློང་མ་དཔལ་མོ། དགེ་སློང་མ་དཔལ་མོ་ཟེར་དུས་ད་སྨྱུང་གནས་ཀྱི་ཨ་ནི་སྨྱུང་གནས་ཨ་ནི་དབུ་བཙུགས་གནང་བའི་དེ་ནས་དགེ་སློང་མ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ཨ་ནི་དགེ་སློང་མ་དཔལ་མོས་ཁོང་གིས་མོ་ཡིས་དེ་ནས་སྤྱན་རས་གཟིགས་ཨ་ནི་བསྒྲུབས་ནས་ཨ་ནི་སྤྱན་རས་གཟིགས་ནས་དེ་ནས་དངོས་གྲུབ་བརྙེས་པའི་དུས་ཆེན་དེ་ཡང་ཨ་ནི་ཆགས་ཀྱི་ཡོད་པ་རེད་འདུག་འོ་ལགས་སོ། ད་དེ་གི་དེ་ནས་སྟོན་པའི་དུས་ཆེན་ཨ་ནི་མདོར་བསྡུས་ཅིག་ཨ་ནི་ག་རེ་ཟ་ཨ་ནི་ངོ་སྤྲོད་བྱས་པ་ཡིན་རོ། འོ་ལགས་སོ། དེ་ནས་ད་ཨ་ནི་ད་སྤྱིར་བཏང་ཨ་ནི་སྟོན་པའི་དུས་ཆེན་རེ་རེ་གི་སྐོར་ལ་དེ་ནས་མ་ཨ་ནི་ཞུ་འདོད་བྱུང་དེ་ཡིན་ན་ཡང་ད་ཨ་ནི་དེ་ནས་བརྙན་ཐུང་ཕྱི་མ་ལ་དེ་ནས་ཞུ་རྒྱུ་ཡིན། ཨ་ནི་གལ་སྲིད་ད་ཁྱེད་རྣམས་ད་བདུན་ཕྲག་གཅིག་ཙམ་བྱས་ལ་དེ་ནས་ལྷ་བབས་དུས་ཆེན་སླེབས་ཀྱི་ཡོད་རེད། ད་ལྷ་བབས་དུས་ཆེན་གྱི་སྐོར་ལ་དེ་ནས་ཁྱེད་རྣམ་པས་ཨ་ནི་མཁྱེན་འདོད་ཡོད་པ་ཡིན་ན། དེ་ནས་མ་ཀོ་མེན་ནང་ལོགས་ལ་བྲིས་རོགས་གནང་རོགས། དེ་ནས་ངས་དེ་གཞིར་བཟུང་གིས་དེ་ནས་ལྷ་བབས་དུས་ཆེན་གྱི་སྐོར་ལ་དེ་ནས་སོ་སོ་གི་གང་ཨ་ནི་ཤེས་པ་དེ་མ་བཤད་ཀྱི་ཡིན། འོ་ལགས་སོ། ཐུགས་རྗེ་ཆེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ངེས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག།